ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་ནི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨོ་ད་ངས་འདི་ལབ་དགོས་བསམ་སོང་། ད་ཁ་སང་ནས་ང་བརྙན་ཐུང་ཞེ་པོ་ཞེ་པོ་དེ་འདྲ་བཟོས་རག་མ་སོང་། ཨ་ནི་ཚོང་རྒྱག་ས་ནས་བྱས་ནས་ཨ་ནི་ང་རང་ཚོ་གི་བོད་ལ་ཨ་ནི་མི་མང་པོ་ཞིག་གྲོངས་བྱས། འོ་འདི་ནས་བྱས་ནས་ང་བརྙན་ཐུང་བཟོས་མེད། ཨ་ནི་ལོ་གསར་དེ་བཏང་ཡོད་མ་རེད་བ། འདི་རྗེས་ལ་མདང་དགོང་ག་ཅིག་དེ་བརྙན་ཐུང་ཅིག་ང་རང་ཚོ་གི་བཟོས་ཡིན། འདི་རྗེས་ལ་འདི་སྔོན་ལ་ཨ་ནི་ལོ་གསར་གི་ཚེས་པ་ག་དུས་རེད། ཚེས་པ་དང་པོ་ཡིན་ན་གནམ་གང་ཡིན་ན་ཅིག་ལ་ང་རང་ཚོ་གཞིས་ཆགས་ཀྱི་ཨ་ནི་བོད་མི་ས་ཡོམ་བརྒྱབ་ནས་ཨ་ནི་ང་རང་ཚོ་སྤུན་ཀྱག་འདས་གྲོངས་བྱེད་རྒྱུ་གི་ཨ་ནི་ཞེ་དགུ་གི་ཞབས་བརྟན་ཚུགས་རེད། ཨ་ནི་འོ་འདི་བརྙན་ཐུང་ཅིག་བཟོས་ཡིན་པ། ཨ་ནི་འོ་འདི་འདྲའི་འདྲ་བོ་ཅིག་རེད། ཨ་ནི་མདང་དགོང་གི་བརྙན་ཐུང་ཅིག་བཟོས་ཡིན། ང་རང་ཚོ་གི་ཨ་ནི་སྐུ་ངོ་རྒྱལ་ལོ་དོན་གྲུབ་ཀྱི་ཨ་ནི་ཞེ་དགུ་གི་ཨ་ནི་ཞབས་བརྟན་འདི་ཨ་ནི་བརྙན་ཐུང་ཅིག་བཟོས་ཡིན་པ། ད་ང་ད་རེས་འདི་བསམ་སོང་། ད་ད་རིང་ང་ཚོ་འདི་རཱཇ་པུར་ལ་ཨ་ནི་Tibetan Homes རཱཇ་པུར་སློབ་གྲྭ་ལ་ཨ་ནི་ཁོ་རང་ཚོ་གི་ཕ་གི་ཕེཊས་ཀྱི་ཨ་ནི་རྩེད་མོ་འདྲ་བོ་དེ་འདྲ་གི་ཨ་ནི་ལས་རིམ་དེ་འདྲ་འགོ་བཙུགས་ཡོད་ས་རེད། ཨ་ནི་ང་འདི་ནས་ཕར་ཅིག་འགྲོ་དགོས་བསམ་སོང་། ཨ་ནི་ཞོར་དེ་ལ་བརྙན་ཐུང་ཅིག་བཟོ་ཡ་རག་ན་བཟོ་དགོས་བསམ་སོང་ར། ཨ་ནི་འོ་འདི་འདྲ་ཡིན། ཨ་ནི་ཚང་མ་ལོ་ལ་ཨ་ནི་ཕར་སླེབས་ནས་ཨ་ནི་ངས་བརྙན་ཐུང་ཨ་ནི་གང་ཐུབ་ཐུབ་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་ར། ད་རྒྱུན་རིང་པོ་ཅིག་བརྙན་ཐུང་བཟོ་ཡ་རག་མ་སོང་ར། འོ་འདི་འདྲ་རེད། ཨ་ནི་འདི་རྗེས་ལ་ཨ་ནི་བརྙན་ཐུང་མུ་མཐུད་ནས་ནི་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡིན། ཚང་མ་ལོ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་གཟིགས་གཟིགས་བྱེད་རོགས་གྱིས། ད་ད་ལྟ་འདི་ནས་ཡར་འགྲོ་ཡ་ཡིན། སློབ་གྲྭར་འགྲོ་ཡ་ཡིན། ཅོག་བ་ཛར། ཅོག་བ་ཛར་ལབ་ཡ་དེ་རེད། ཅོག་བ་ཛར་ལབ་ས་ས་ཆ་དེ་རེད་དེ། ད་དེ་ལ་བྷས་ད་པུ་ར་དེ་ག་རང་སླེབས་ཡོད། བྷས་ད་དེ་ཚོ་ཡོད། ཅོག་བ་ཛར་ག་ཞིག་ད་འོ་དེ་འདྲ་རེད་དེ། འདི་བ་ཛར་རེད། ད་ཅོག་བ་ཛར་རེད། འདི་ནས་ཡང་ད་འདི་བྲག་པ་ཏི་ཆ། ཨ་ནི་ཡང་སྒང་ལ་ཅོག་བ་ཛར། འོ་དེ་འདྲ་རེད། ད་དེ་ནས་ཡར་འགྲོ་དེ་ཡོད། ད་སློབ་གྲྭ་སླེབས་རང་ནི་ངས་སྟོན་སྟོན་བྱེད་དགོས་ར། འོ་རེད་ར། ཨ་ནི་གན་འདི་ཡང་ཛ་ཚན་སློབ་གྲྭ་སླེབས་འགྲོ་རེད། ཨ་ནི་ངས་སྟོན། ད་དེ་ནས་ཡར་འགྲོ་ཡ་རེད། ཨ་ནི་དེ་ནས་ཡང་ངས་སྟོན་སྟོན་བྱེད་དགོས་ར། ག་འདྲ་ཡོད་མེད་ཡོད། ཨ་ནི་ཁོ་རང་ཚོ་ལྟ་ཡི་ལྟ་ཡི་བྱེད་རོགས་བྱེད། ད་ད་སྒང་ལ་སློབ་གྲྭ་སླེབས་འགྲོ་ཡོད་རེད། ཨ་ནི་སློབ་གྲྭ་སླེབས་རོགས། ཨ་ནི་གང་འདྲ་ཡོད་མེད་ནི་ངས་སྟོན་སྟོན་བྱེད་འོ། ད་དེ་ནས་ཡང་པུ་ར་སྔོན་མ་སྡེ་བ་ལ་དེ་ནས་ཡང་པུ་ར་བོད་པ་སྡེ་སྐོར་དང་། ད་དེང་སང་བོད་པ་སྡེ་ངས་དཔེ་ཉུང་ཉུང་ཡོད་རེད། ད་བོད་པ་མི་ཚང་ཞུ་ཞུ་བསྡད་ན་མི་ཚང་ག་ཚོད་བསྡད་ཡོད་ན་15་20་ཞིག་བསྡད་ཡོད་ཀྱི་རེད། སྔོན་མ་ད་མང་ཆེ་པུ་ར་ད་ག་རང་སྡེ་སྐོར་རེད་རོ། འདི་ང་རང་ཚོ་ད་བོད་པ་གི་Tibetan Homes Rajpur གི་ཨ་ནི་དགེ་རྒན་རྣམ་པ་གི་ལས་ཤག་སྔོན་མ་དེ་ལ་སྨན་ཁང་རེད། སྨན་ཁང་ཡོད། ད་ལས་ཤག་བཟོས་བཞག་རེད། རེད། ད་དེ་གན་དེ་སླེབས་སོང་། ད་འོ་དེ་འདྲ་རེད། ད་ངས་སྟོན་སྟོན་བྱེད་དགོས་རེད། ཕལ་ཆེར་ཕལ་ཆེར་རྫོགས་ཡིན་ས་རེད། ད་གན་རྫོགས་སོང་། ད་དེ་ལ་ཡང་བོད་པ་ཁ་ཤས་ཁ་ཤས་ཀྱིས་སོ་སོ་རང་གིས་ཡང་སྔོན་མ་ཡང་ས་ཆ་ཉོས་ཁང་པ་རྒྱག་བཞག་རྒྱུ་དེ་འདྲའི་བོད་པ་ཁ་ཤས་ཀྱི་ཡོད་རེད། འོ་དེ་འདྲ་རེད་དེ། དེ་བོད་པ་བྱས། དེ་བོད་པ་རེད་དེ། ད་འདུག་ར། ངས་སྟོན་སྟོན་བྱེད་དགོས་རེད། ད་སློབ་གྲྭ་སླེབས་འགྲོ་འདུག་ད་དེ། སློབ་གྲྭ་སླེབས་འགྲོ་འདུག་ད་དེ་འདི་སློབ་གྲྭར་ད་དེ་སྦག་སྦག་འདྲ་མང་པོ་ཞིག་བླངས་བྱས་འདུག་སྦག་སྦག་མང་པོ་ཞིག་བླངས་འདུག་ད་དེའི་ཁོ་རང་སློབ་གྲྭ་དེ་སློབ་གྲྭ་བ་དེ་གེ་ཊི་དེ་འདི་རེད། མེན་གེ་ཊི་དེ་ཡོད། མེན་གེ་ཊི་དེ་རེད་དེ། འདིར་དེ། ད་སླེབས་སོང་དེ། ད་ནང་ལོགས་ཨེ་འདྲས་འགྲོ་རྒྱུ་རེད། ད་ངས་སྟོན་སྟོན་བྱེད་དགོས་ར། ད་ངས་སྟོན་སྟོན་བྱེད་དགོས། ད་ནང་ལོགས་ག་འདྲས་ཡོད་མེད་ཡོད། ལྟ་ཡི་ལྟ་ཡི་བྱེད་རོགས། ཨོ་ད་ནང་ལོགས་ལ་ཨེན་ཊི་རི་བྱེད་ཡོད། ད་ནི་ཚང་མ་ལོགས་ལ་ལྟ་ཡི་ལྟ་ཡི་བྱེད་རོགས་བྱེད་དེ། ད་ནང་ལོགས་འགྲོ་གི་ཡོད། མཐོང་གི་ཡོད་ཀྱི་རེད། ཁྱེད་རང་ཚོ་དེ་ཉི་མ་ཡོད་དེ་གི་མཐོང་གི་འདུག་དེ། Tibetan Home School, 58 Brigade Wala, རཱཇ་པུར། ད་ངས་ནང་ལོགས་སྟོན་གི་སྟོན་བྱེད་ར། ད་དེ། ད་ནང་ལོགས་འགྲོ་གི་ད། ཏམ་བུ་ལ་རྩེ་འདི་ཚང་མ་ཏམ་བུ་ལ། Single number 9. ཏམ་བུ་ལ་རྩེ་འདི་ཚང་མ་ཏམ་བུ་ལ། Number आया है मेरे हाथ में। ཧོ་དེན་ག་ཅི་ཡོད། དེ་འོན་དེ། དེ་འོན་དེ། ཨ་ཕ་གོ། ཨ་ཕ་དེ་ཨ་ཕ་དེ་རྒྱབ་ལོགས་འདུག་དེ་རྒྱབ་ལོགས། འགྲོ་འགྲོ། 86, 86, 86 के बाद। ཨ་དེ་འདྲ་འགྲོ་རེད་ཤག་ཏམ་བུ་ལ་ད་ཡེ། ངོ་ཤེས་པ་དང་མཐོང་ཡོང་དུས། དེ་ནས་རྩེད་མོ་ཚང་མ་བ་རི་བ་རི་ཅན་སྟོན་འོ་ར་ནི། ཚང་མ་ལྟ་བུ་ཞིག་དུག་ལོག་སྙིང་རྗེ་མོ་ཞིག་འདུག་འདི་ག་རེ་བུ་མོ་འདི་དུག་ལོག་དེ་ཚོ། དུག་ལོག་དེ་ཚོ་བཙོང་ཡ་བཙོང་ཡ་རེད། དེ་དུག་ལོག་ཡག་པོ་དེ་འདུག་ད་དེ་རཱཇ་པུར་སློབ་གྲྭ་ལ། འདི་ག་རེ་ལོ་གཅིག་ལ་ཐེངས་མ་གཅིག་ཚུགས་ཡོད་རེད། ལོ་གཅིག་ལ་ཐེངས་མ་གཅིག་ལེ་ལེ་ལེ། ལོ་གཅིག་ལ་ཐེངས་མ་གཅིག་ཚུགས་ཡོད་ལ་ས། དེ་དུག་ལོག་ཡག་པོ་ཡག་པོ་དེ་འདུག་རྗེས་ལ་ཉོ་བ་ཡིན་ན་ད་ཁྱེད་རང་ཚོ་ཟ་ལྷོད་ལྷོད་ཅིག་ཟ་ཁྱེད་མ་དེ་སྟོབས་ཆེ་མ་ཟ། ལེ་ལེ། མང་ཆེ་ཁྲིམས་ས་རེད། ཨའོ། དཔེ་ཡག་པོ་དཔེ་ཡག་པོ། མང་ཆེ་ཁྲིམས་ས་སོང་ལ་ས་དཔེ་ཡག་པོ་རེད། ཡ་ཡ། Thank you ལོ། ཐུགས་རྗེ་གནང་། ད་དེ་མ་འདྲ་ཞིག་འགྲོ་དེ། ད་དེ་རྒྱ་གར་རེད་ཤག་ཙུང་ཙུང་རྒྱ་གར། རྒྱ་གར་རེད་འདུག་དེ། ད་དེ་ཀན་པ་ཏི་དང་ལག་པ་ལྟ་ཡ་དང་སྙིང་རྗེ་མོ་ནས་འདུག་ད། ད་དེ་དགུང་གོ་ཡག་པོ་ཕན་ཐོགས་ས་རེད། ད་འདི་འདྲ་རེད། ད་འདི་ལ་ཡོད་འདི་ལ། དེ་གོ། ཧན་ཆི་མི་དེ་གོ། དེ་གོ། ཨ་ཅག་ངོ་སྤྲོད་གོ། ཨ་ཅག་ངོ་སྤྲོད་གོ། ད་དེ་ལས་འདུག་ད་ང་ཚོ་ཚོང་རྒྱག་མཁན་གཅིག་པ། དེ་ལས་ཞེ་དེ། ད་དེ་འོང་ལོ་དེ་ར། ད་དེ། འདི་ལ་རྒྱ་འདྲ་མོ་གོ་དེ་དེ་རྒྱ་འདྲ་མོ་གོ། འདི་ལ་རྒྱ་འདྲ་མོ་གོ་དེ། ཨོ་དེ་འདྲ་འདྲ་རེད་ཤག་རྩེད་མོ་ཡོད། ད་ཕ་ཕྱོགས་དེ་ཚོ་ད་སྤུ་གུ་ཆུང་ཆུང་རྩེད་མོ་རྩེ་ས་འགྲོ་ཡིན་ས་རེད། དེ་ཕ་ཕྱོགས་ཤོད་ར། དེ་སྤུ་གུ་རྩེད་མོ་རྩེ་ཡ་འགྲོ་རེད་ཤག་སྤུ་གུ་རྩེད་མོ་རྩེ་ས། ཨོ་འདི་འདྲ་འདྲ་རེད་ཤག་འདི་ཟ་ཁང་འདྲ་བོ་ཞིག་རེད། ད་རེས་ཡག་པོ་ཚུགས་འདུག་ད་ཕེད་ཟིན་འདུག་ཡོ། ཕེད་ཡག་པོ་ཚུགས་ཤག་འདི་ལ་ཆུ་རག་གི་རེད་ཆུ། ཆུ་བོ་རུ་ཞིག་སྤྲད་ད། ཆུ་ཞིག་ཡོང་། ག་ཚོད་རེད། ཀོ་པན་ཨེ་འདྲ་ཉོ་འདུག་སྟེ། ཀོ་པན་ཡོད་རོ། ཀོ་པན་ཨེ་འདྲ་ཉོས་ཨ་ནི་ཅ་ལག་རོ་དང་ག་རེ་ཟ་ཡ་འཐུང་ཡ་ག་རེ་ཡིན་ནའི་ཨ་ནི་འོང་དུས་ཨ་ནི་ཡིན་ས་རེད། ཡ་ཡ་ད་ངས་སྟོན་འོང་རོགས་ད་ཆུ་ཞིག་ཉོ་ཙམ་དང་པོ། ཆུ་ཞིག་ཉོ་ཙམ། ཆུ་ག་ཚོད་རེད། ཆུ་ལ་ག་ཚོད་རེད། ཆུ་ལ་ད་ཆུ་ཟ་བ་འགྲོ་རོགས་ཨ་ནི་ཟ་ཡ་གར་དུ་ལྟ་འོ་མི་འདྲ། ཟ་ཡ་གར་དུ་འོ་ནི་སྟོན་སྟོན་ཆུ་འོ། འདི་གར་མོག་མོག་རེད། མོག་མོག་རེད། ཞིམ་པོ་དཔེ་རེད། དངོས་གནས། ཞིམ་པོ་དཔེ་རེད། ཡ་ཡ་ག་ཚོད་རེད། 60། འདི་ལ་ག་ཚོད་ལྟ་དང་། དང་ས་རེད་འདི། ད་མོག་མོག་ཟ་ཡ་འདྲ། མོག་མོག་ཞིམ་པོ་ཤོད་དུ་ཡང་སློབ་གྲྭ་ཕྲུ་གུ་ཚོ་ཡིན་གྱི། ཁོ་རང་ཚོ་ཡང་སེམས་པ་གཙང་མ་ཞིག་བཟོས་རོགས་ཞིམ་པོ་ཡིན་འདྲ། མོག་མོག་འདི་རེད་ཤག་ འདི་ནས་མར་པུ་ར་ཁ་ལག་རོ་དང་རྔན་པ་རོ་དང་འདྲ་མི་འདྲ་བཙོང་ཡོད་ཟེར། ཨོ་ད་མོག་མོག་དེ་ཟ་ར་ཨ་ནི་ངས་སྟོན་འདིར་ཤོག་ལོ་ཚང་མ་ལོ། མོག་མོག་ཞིག་ཉོས་པ་མོག་མོག་ཞིག་ཉོས་ཆུ་ཞིག་ཉོས། ཕན་བདེ་འགྲོ་རེ་བྱ་དེ། ཨོ་དེ་Tibetan Homes Rajpur རེད། འོ་དེ་འདྲ་རེད། དེ་ལ་ཡང་འཛིན་གྲྭ་12་བར་དུ་ཡོད་མ་རེད། འཛིན་གྲྭ་10་པ་རེད་བརྒྱད་པ་ཅིག་བར་དུ་ཡོད་ས་རེད། དེ་Tibetan Homes Mussoorie གི་branch རེད། མོག་མོག་ཞིམ་པོ་འདྲ་ཞིག་ཆགས་ཤིག་འདུག་ཟེར། མོག་མོག་ཡག་པོ་འདུག་ཁོ་རང་ཚོ་སློབ་གྲྭ་ཕྲུ་གུ་གི་སེམས་པ་གཙང་མ་ཞིག་བཟོས་རོགས་ནི། མོག་མོག་ཞིམ་པོ་འདྲ་བྱུང་ཟེར་རོགས། ད་འོ་དེ་འདྲ་རེད། ཨ་ནི་རྩེད་མོ་རྩེ་ས་ཚང་མ་ནི་ཁྱེད་རང་མཐོང་ཡོད་ཀྱི་རོགས། ཨ་ནི་ངས་སྟོན་སྟོན་ཆོག་རོགས་ཚང་མ་ལ་ལྟ་ཡི་ལྟ་ཡི་ཞུ་རོགས་ཞེས། མོག་མོག་ཞིམ་པོ་བྱུང་ཤག་ཡག་པོ་འདུག་ལགས་སོ། ཨ་ནི་ངས་སྟོན་སྟོན་ཆོག་ཚང་མ་ལོ། སློབ་གྲྭ་དངོས་གནས་ཁོ་རང་ཕྲུ་གུ་ཆུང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 ་མཐོང་ར་དངོས་གནས་ཁོ་རང་དཔེ་སྙིང་རྗེ་མོ་འདུག་ཨ་ནི་ཉི་མ་ང་ཚོ་བར་དུ་སློབ་གྲྭ་སློབ་དུས་ཙམ་པ་ལ་སློབ་སྦྱོང་བྱེད་ཐུབ་ཡོད་མ་རེད། ད་ངས་དེང་སང་ཕྲུ་གུ་ཚང་མ་ལབ་ཡོད་རེད། སློབ་སྦྱོང་བྱེད་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ལབ་ཡོད་རེད། འཛིན་གྲྭ་དགུ་བཅུ་བར་དུ་འགྲོ་སློབ་གྲྭ་གཡུག་བཞག་ཡོད་ད། འོ་འདི་ངས་དཔེ་ཁོ་རང་བྱབ་ཆུང་བྱབ་ཆུང་དུ་མཐོང་འདུག་ར། ད་འོ་དེ་དུས་དུས་བསམ་བློ་ཆུང་ཆུང་རེད་བ། ཨ་ནི་འོ་དེ་བསམ་བློ་ཆུང་ཆུང་ཡིན་དུས་ཙམ་པ་ལ་ཧ་ལ་འོར་ད། ཨ་ནི་བསམ་བློ་མ་འཁོར་ར། ཨ་ནི་འོ་དེ་གི་འགྱོད་པ་བསམ་བློ་སྔོན་ལ་མ་བཏང་ན་འགྱོད་པ་རྗེས་ལ་སྐྱེ་ལབ་འོང་ད་ཨ་ན་རེད། འོ་དེ་འདྲ་རེད་ལབ་ཡིན་པ། ད་དེ་སློབ་གྲྭ་གི་ཁོར་ཡུག་ཏུ་མཐོང་ར་དཔེ་ཚོར་བ་དེ་སླེབས་ཡོད། སོ་སོ་སྔོན་མ་སློབ་གྲྭ་ག་ཅིག་ཚོར་བ་བྱོས་ར། འོ་དེ་སླེབས་འདུག་འོ་དེ་འདྲ་རེད་ཞུ་ཡ་ཡིན། ཚང་མ་ལོ་ཨ་ནི་ངས་སྟོན་སྟོན་བྱེད་འོ། ཨོ་ད་ལགས་སོ། ཨ་ནི་རྩེད་མོ་ད་དཔེ་ཆའི་འགྲོ་རྩེད་མོ་མང་པོ་འགྲོ་ཞིག་ར། ད་ག་ལ་བར་ད་སློབ་གྲྭ་ཕྲུ་གུ་གི་སྙིང་རྗེ་ཁོ་རང་ཚོ་གི་ཕྲུ་གུ་དང་ཨ་ནི་དགེ་རྒན་རྣམ་པ་གིས་ཨ་ནི་གྲ་སྒྲིག་ཡག་པོ་བྱེད་བཞིན་འདུག་ད་འོ་འདི་འདྲའི་འདྲ་བོ་ཞིག་རེད། ཨ་ནི་ཚང་མ་ལོ་འདི། ད་འོ་འདི་འདྲའི་འདྲ་བོ་ཞིག་རེད་འདུག་ལགས་སོ། ཨ་ནི་ཞུ་ཞུ་ད་འདི་འདྲའི་གས་བཟོས་མི་འདུག་ར། ཨ་ནི་ངས་ཚང་མ་ལོ་ལ་སྟོན་གི་སྟོན་གི་བྱིན་ཡིན། ཚང་མ་ལོ་ག་འདྲ་ཡོད་མེད་ཡོད། ལགས་སོ། ཨ་ནི་གང་རང་པ་དེ་ཡིན། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བྱས་ནས་བདེ་པོ་ཐང་པོ་ན་ཚ་མེད་པ། ཨ་ནི་གོང་ས་མཆོག་གི་དགུང་ལོ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་། བོད་རང་བཙན་མྱུར་དང་མྱུར་ཐོབ་པའི་སྨོན་ལམ་ཡོད་ཞུ་ཡས་ཡིན། ལགས་སོ། ཨ་ནི་ཚང་མ་ལ་ལྕགས་པོ་གནང་རོགས་ཞེས་ཞུ་ཡས་ཡིན།